རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་ཡང་བརྙན་ཐུང་བཟོ་ཡ་ཡིན་ཆེ། ཨ་འདི། རྔན་པ་ཅིག་རག་སོང་དེ་རིང་། རྔན་པ་ག་རེ་ཡིན་པ་འདྲ་བོ་འདུག་ཁྱེད་ཚོ་ཚོད་དཔག་དེ་བྱེད་དང་། དེ་ཤུལ་ལ་ངས་སྐད་ཆ་ཅིག་བཤད་དགོས། ཁྱེད་ཚོ་ཚོད་དཔག་བྱེད་ཨ། ང་ཚོ་ད་ལྟ་ནང་ལ་སླེབས་ཚར་ཙམ་ཡིན་ར། དེ་རིང་དེ་འབྲས་སྤུངས་ལ་དེ་ལུང་ཞུ་ཡས་དེ་གཟུངས་འདུས་ཀྱི་ལུང་ཞུ་ཡས་དེ་ཉི་མ་གཉིས་པ་རེད་དོ། འོན་ཏེ་ལུང་ཞུ་ག་འགྲོ་ཡིན། དེ་ནས་མར་སླེབས་དུག་ལོག་བརྗེ་པོ་བརྒྱབ། དེ་ཚོ་ཆུ་གཉིས་ཤོད་སུ་ར། ཨ་ནི་དེ་རྔན་པ་དེ་སུས་འཁྱེར་ཡོད་པ་འདྲ་བོ་འདུག་དང་པོ་ཁྱེད་ཚོ་བསམ་བློ་བཏང་ད་ར། རྔན་པ་དེ་ང་རང་གི་སྤུན་ཀྱག་སྐུ་ཞབས་ཀྱིས་འཁྱེར་ནས་སླེབས་ཤག་སེ་ར་ནས། དགེ་བཤེས་ལགས་རེད་ཟེར། ཁ་སང་དེ་སླེབས་ཡོད་ལབ་ནས་དེ་མེ་སེ་ཇི་སླེབས་ས། ཨ་ནི་ངས་ཁ་སང་ཐུག་དགོས་ཟེར་ལབ་ཡིན་པ། ཁ་སང་ང་དེ་གསུང་ཆོས་ལ་འགྲོ་དེ་བྱུང་ཆ་བསྟན་དང་དེ་ཇོ་རྒྱལ་ཅེས་མ་ཁུར་ར་ཡར་ལ་ཆུ་ཚོད་3་འགོར་ས། ཨ་ནི་ཁ་ཐུག་ནང་ལ་ལོག་དགོས་ཁེལ་ཟེར་ར། ཨ་ནི་དེ་རིང་ཁ་སང་ངས་དགོང་དག་ཅོ་ཅོ་མེ་སེ་ཇི་བཏང་ཡིན་པ། ཨ་ནི་སང་ཉིན་སྔ་ཏོག་དེ་ལ་ནང་ལ་ཁ་ལག་ཟ་ག་ཤོག་ཨ་ནི་ང་ཚོ་མཉམ་དུ་གསུང་ཆོས་ལ་འགྲོ་དགོས་ཟེར་ལབ་ཡིན་པ། ལུང་ཞུ་བ། ཨ་ནི་ཞོགས་པའི་ཅོ་ཅོ་དེ་ཀེམ་གསུམ་པ་བར་དུ་གོམ་པ་བརྒྱབ་ནས་སླེབས་ཤག་དགེ་བཤེས་ལགས་རེད། དགེ་བཤེས་ལྷ་རམས་པ་རེད་ད། དགེ་བཤེས་ལགས་གོམ་པ་བརྒྱབ་ནས་སླེབས་ཤག་ཨ་ནི་ཀེམ་གསུམ་པ་བར་དུ་ཡེ་ཤེས་ལེན་ག་འགྲོ་རེད། ང་ཚོ་ཁ་ལག་ཟས་སྐད་ཆ་བཤད་ཡུན་རིང་པོ་ཅིག་ཐུག་ཡོད་མ་ར། འོ་དེ་འདྲ་བྱས་ཡིན་པ། ཨ་ནི་ཅོ་ཅོ་ཡར་འགྲོ་སོང་། ཨ་ནི་ཡང་འོ་དེ་བརྙན་ཐུང་ལེན་ཡ་རག་མ་སོང་། བརྙན་ཐུང་ལེན་ན་བདེ་བོ་མི་འདུག་མི་ཡིན་དགེ་བཤེས་ལགས་ཡི་མདུན་ལ་ང་ཚོ་ཡང་ཨེ་འདྲ་ཡུ་ཊུབ་ཨེ་འདྲ་བརྒྱབ་ན་ཧམ་པ་ཚ་མདོག་ཁ་པོ་མི་འདུག་ཨ་ནི་ཨེ་འདྲ་མཐོང་སོང་ར། བརྙན་ཐུང་ཅི་ཡང་ལེན་མེད། གུས་ཞབས་མེད་རྒྱུ་འདྲ་མཐོང་གི་འདུག་དགེ་བཤེས་ལགས་ར། ཨ་ནི་ཡང་ང་རང་ཚོ་འདི་ཡིན་ན་ཁྱད་ཡོད་མ་ར་ཡ། ང་ཚོ་གཅིག་པ་གཅིག་པ་འདྲ་བོ་ཡིན་ན། སྤྱིར་བཏང་ང་རང་སྤུན་ཀྱག་ད་རེད། ཡིན་ན་ཡང་དགེ་བཤེས་ལགས་ར་འོ་དེ་བྱས་ནས་ང་བདེ་པོ་བྱུང་མ་སོང་། ཨ་ནི་སྙིང་རྗེ་དགེ་བཤེས་ལགས་ཀྱིས་ཨེ་འདྲ་གསུང་གི་འདུག་ར། དེ་སྔོན་ལ་ངས་བརྙན་ཐུང་ལྟ་ནས་ཨ་ནི་བསྟན་འཛིན་ཆོས་སྐྱིད་ཀྱིས་དུག་ལོག་ལོ་གཉིས་ནས་གསུམ་དང་གསུམ་ནས་བཞི་ཨེ་འདྲ་ཉོ་ཡི་འདུག་ཨ་ས། འོ་དེ་འདྲ་ཅིག་འཁྱེར་ཡོད་ས། ད་ང་བསམ་སི་ད། ད་ནི་ཤི་ཡ་ཀ་ལར་ཚོན་ཁྲ་དེ་ཁོང་ཚོ་ཚང་མ་ཁོང་ཚོ་སྐུ་ཞབས་ར་ཡ། སྐུ་ཞབས་ཀྱི་ཚོན་ཁྲ་ཅིག་ཉོས་ཡོད་ཀྱི་རེད་བསམ་བསམ་མེད། ད་ཁྱོད་ཚང་མ་ཧང་སང་གི་རེད་ཆེ། མེ་སོར་ནས་ཉོས་ཡིན་ས་སྙིང་རྗེ། ཀོ་ལི་གལ་ནས། འོ་ཅོ་ཅོ་ཀོ་ལི་གལ་ལ་ཡོད་རེད། ཀོ་ལི་གལ་ལ་དེ་དེ་འདྲ་སེ་ར་གི་དེ་དགོན་པ་ཅིག་འདུག་ཨ། དགོན་པ་ཆུང་བ་ཅིག་ཡོད་ས་རེད། ཡན་ལག་ཆུང་ཆུང་ཅིག་འོ་དེ་ལ་དེ་འདྲ་ཅོ་ཅོ་ཁོང་ཚོ་མི་བརྒྱད་ཡོད་རེད་ལ་སེ་ར། ཨ་ནི་འོ་དེ་ལ་ལོ་གཅིག་དེ་བསྡད་དགོས་རེད་ས། འོ་འདི་དེ་འདྲ་ཟླ་བ་གཅིག་ཙམ་མ་གཏོགས་འགྲོ་མི་འདུག་ར། ཅོ་ཅོ་ཁོ་རང་ངེད་ཀྱི་ཨ་མ་གི་ལུང་པ་ནས་རེད། སྨར་ཁམས་ནས། ཐུབ་བསྟན་དངོས་གྲུབ་ས། དགེ་བཤེས་ཐུབ་བསྟན་དངོས་གྲུབ་ལགས་ངའི་སྤུན་ཀྱག་རེད་འདུག་སེ། ཏིང་ཏིང་དེ། ཨེ་འདྲ་སྙིང་རྗེ་བོ་འཁྱེར་ནས་སླེབས་ཤག་སེ། ཡེ་ཤེས་ག་བྱེད་ཀྱི་འདུག་འབོར་ཙེ། འབོར་མ་ཙེ་ད་ཤོད་ད། དེ་ཅ་ལག་དེ་འཁྱེར་ནས་ཤོག་ད་ཡེ་ཤེས། ཅ་ལག་གཞན་པ་ཅིག་ཡོད། འོ་དེ་འཁྱེར་ཤོག་ད། ཧ། རྔན་པ་ཆེན་པོ་ཞིག་སླེབས་ས། འོ་དེ་འཁྱེར་ནས་ཤོག་ད་ཁུ་ཆི། ཨོའི། དེ་དོ། ཨ་འདི་སྙིང་རྗེ་བོ་དོ། ཨ་མ། ཚོན་ཁྲ། ད་འདི་སྒང་ལ་གོན་ཡ་འདི་གཅིག་པ་གཅིག་པ་ཁོ་རང་མེ་ཅིང་འཁྱེར་ནས་སླེབས་ཤག་དེ། ཨེ་གོ། ཨ་མ། ང་ཚོ་ལ་རྔན་པ་ཨེ་འདྲ་སླེབས་ཤག་ཟེར། དེ་ནས་རྔན་པ་ཆེན་པོ་ག་ནས་བཏང་ཡིན་ན། ལྗིད་ཁོག་ཞེ་པོ་འདུག་ཁོ་ཀི་ལོ་10་ཏག་ཏག་ཡོད་ས་རེད་ངས་བལྟས་ན། ཀི་ལོ་10་བྱས། འདི། ཨ་ན་འདི་བཞག་དང་པོ་ང་འདི་བསྟན་ཡིན་ཏེ། འདི་གོན་གྱི་ར་ཆེ། ཚ་བ་ཆེན་པོ་ག་ཚོད་བསྟན་འཛིན་ཆོས་སྐྱིད། འདི་འོག་ལ་འདི་ཨེ་འདྲ་གོན་གྱི་ར་དེ། འདི་གཉིས་མཉམ་དུ། ཐུགས་རྗེ་གནང་། དགེ་བཤེས་ལགས། ཚོན་ཁྲ་ཨེ་འདྲ་སྙིང་རྗེ་ཉོས་ཤག་སྤུ་གུ་ལ། ཨ་མ་ཤ་ཚ་ལ། ང་རང་ཡང་ཨེ་འདྲ་རྒྱག་ཡག་པོ་བདམས་ཤེས་ཀྱི་མི་འདུག་ད། ང་སྤྱིར་བཏང་ཡང་དུག་ལོག་སྣུམ་པོ་གོན་མཁན་ཅིག་ཡིན་པ་འོ་དེ་རེད། ཨ་ནི། སྤུ་གུ་ལ་ཏོག་ཙམ་ཧར་པོ་ཡོད་ན་ཡག་པོ་ཡོད་རེད་ལབ་ཡི་ད་ཡ། སྤུ་གུ་ཆུང་ཆུང་ལ་དུག་ལོག་ཏོག་ཙམ་དྲག་པོ་གོན་དགོས་རེད་ཟེར་ནས་ང་རང་ནང་ནས་སྐད་ཆ་བཤད་སྔན་མ་ནས། ང་དེ་བོད་སོག་ཨང་ཅུ་དེ་འདྲ་ཁོ་ལ་ཡང་འདི་ལ་དཀར་པོ་བྱས་འདི་ལ་ཨེ་འདྲ་སེར་པོ་ཡོད་རྒྱུ་ཅིག་ཡོད་རེད། སེར་པོ་ཡོད་རྒྱུ་འདུག་ཡང་དམར་པོ་ཡོད་རྒྱུ་འདུག་ར། ང་དམར་པོ་དེ་དཔེ་ནག་འགྲོ་སོང་ར། ང་ནང་ལ་དེ་ཝི་ཅེཊ་ལ་མེ་སེ་ཇི་བཏང་ཡིན་པ། ག་ནས་ཉོ་ག་ལབ་ཡིན་པ། ཨ་ཅག་དང་དེ་དུས་སྙིང་རྗེ་ཨ་མ་གྲོངས་མཁན་དེ་ཡོད་རེད་ད། ཨ་ནི་ཨ་ཅག་དང་ཨ་མ་དང་ཚང་མ་གིས་དེ་སེར་པོ་དེ་ཡོད་ཉོས་ལབ་སོང་ར། སྤུ་གུ་ལ་ཏོག་ཙམ་དྲག་པོ་གོན་དགོས་རེད་ལབ་སོང་། ཐུགས་རྗེ་གནང་། ག་རེ་ཅི་ཡང་མི་འདུག་ཁོ། དེ་ཤེས་མ། མིང་དེ་ག་རེ་ན། མིང་དེ་ང་ཤེས་མི་འདུག་ཟེར། ག་འདྲའི་ཀློག་ཡོད་མེད། ཨིན་ཇི་མཁས་དྲགས་ནི། ཛི་ཀོ་ཏི་རེད། ཛི་ཀོ་ཏི་རེད་ཅིག་རེད་ཤག་དེ་མིང་དེ་ཤེས་ཀྱི་མི་འདུག་ཐུགས་རྗེ་གནང་། ད་ཤོག་ལྟ་བུའི་མག་པ། མག་པ་དེ་ག་རེ་ཡར་ཅིག་རྒྱུག་མར་ཅིག་རྒྱུག་འདི་ཤག་ད་འདི་ཁ་ཤས་གོ། ག་རེ་ཡིན་པ་འདྲ་བོ་ད་འདི། རྩེད་མོ་རྩེ། དེ་ཁ་ཕྱེ་རུ་ཞིག་ད་ཁུ་ཅིག་ཁོ་ཀ་ཀ་རླུང་འཁོར་པར་དུ་ཚ་བ་ཚིག་ལ་ཡོད་ར། ཚ་བ་ཚིག་དེ། རྩེད་མོ་རྩེ་ཡིན་འདུག་འདི་མི་ཡི་བརྙན་པར་འདྲ་མཁན་མ་རེད། འདི་ང་རང་སྔགས་སྐྱོགས་རེད་ཟེར། ང་རང་ཁྱིམ་མཚེས་ཡོད་ཨ། ཁྱིམ་མཚེས་ཆོས་འཛོམས་དང་ང་གཉིས་ཀྱི་འདི་རྩམ་པ་སྔགས་ཡིན་པ། བིར་ག་ཅིག་རྩམ་བིར། བིར་མ་རེད། མཚོ་པདྨ་ག་ཅིག་རྩམ་པ་སྔགས་ཡིན་པ། ཨ་ནི་མཚོ་པདྨ་རྩམ་པ་དཔེ་ཡག་པོ་འདུག་འདི་ངས་ལ་ཆོས་འཛོམས་ཀྱིས་ང་ལ་སྤྲད་ཟེར་ར། ཀི་ལོ་2་རེ་ཅིག་འདུག་བུ་རམ་བླུགས་ནས་འདུག་ཨ་མ་ཨེ་འདྲ་ཞིམ་པོ་འདུག་ཞོགས་པས། ང་ཚོ་ཧོབ་ལི་ལ་བསྡད་དུས་ག་ཚོད་རེད། རིག་འཛིན་དང་ཆོས་བཟང་དང་ཁོང་ཚོ་ལ་ཅོ་ཐ་ཅིན་དང་ཁོང་ཚོ་ལ་ངས་ཁོང་ཚོ་ལ་ཞོགས་ཇ་བག་ལེབ་རྒྱག་ར། ང་རང་འོ་དེ་རྩམ་པ་དེ་ཟ་བསྡད་ཡིན་པ། དེ་འདྲ་ཅིག་ཨ་མ་རྩམ་པ་དེ་འདྲ་ཞིམ་པོ་འདུག་ད་འོ་དེ་སྔགས་རེད། ཆོས་འཛོམས་དང་ང་གཉིས་ཀྱི། ཨ་ནི་བསྟན་འཛིན་ཆོས་དབྱིངས་ལ་ང་ཚོ་འདི་ལ་གྲོ་རྩམ་རྐྱང་ར། ཨ་ནི་དགོན་པ་གྲོ་རྩམ་ཁ་སང་ཁ་ཤས་ཕྱིན་ན་ཡང་གྲོ་རྩམ་འདི་བྱེད་ཀྱི་རེད་ལབ་ས། ཕོ་ཁ་ལ་ཡག་པོ་ཡོད་མ་རེད་ལབ་ས་ར་ཕྲུ་གུ་ལ། ཨ་ཕྱི་ད་ང་ཀི་ལོ་5་5་ཡིན། ཨ་ནི་ཆོས་འཛོམས་ཀྱི་ཀི་ལོ་5་ཡོད་རེད་ཟེར། ང་གཉིས་ཀི་ལོ་5་5་ཡོད་རེད། ད་དེ་ངས་ཨན་བོག་སིང་བྱེད་དགོས་ར། ཨན་བོག་སིང་བྱེད་ལབ་ན་སྟོན་ཡ་ཅིག་གང་ཡོད་མ་རེད། ཨ་ནི་དེ་ཁ་ཕྱེ་ནས་ཁ་ཆོད་རེད། ཁ་ཕྱེ་ནས། ཁ་ད་ཕྱེ་ད་གཞན་པ་ད་སྟོན་ཡ་འདྲ་ད་དམིགས་བསལ་ཡོད་མ་རེད། ད་རྩམ་པ་གཅིག་པོ་རེད། འོང་རྩམ་པ་ཡོད་རེད། རྩམ་པ་སྟོན་འགྲིག་ཨ་སྙིང་རྗེ་ང་རང་གི་གྲོགས་མོ་བློ་བཟང་གིས་དེ་རྡ་རམ་ས་ནས་སྙིང་རྗེ་རྩམ་པ་ནས་རྩམ་མི་འདྲ་སྐྱེལ་ཡོང་དགོས་ལབ་ཟེར་ར། ཨ་ནི་ངས་དེ་འདྲ་མོ་གོ་ཐུགས་རྗེ་ཆེ་དེ་ང་མངགས་ཚར་ཡིན་ཟེར་ལབ་ཡིན་པ། བློ་བཟང་གིས་ལབ་སོང་། ཨ་ནི་མོ་རང་བློ་བཟང་ལ་ཐུགས་རྗེ་ཆེ་ཟེར་ཟེར་ཡ་ཡིན། བློ་བཟང་ངའི་བརྙན་ཐུང་ལྟ་ཡི་རེད་ཟེར། ཨ་ནི་དཔེ་མ་སྲིད་པ་ཐུགས་རྗེ་ཆེ་ལབ་ཡ་ཡིན། དེ་ཡོང་གོ་ཡ། ཁོ་ག་ལེ་ཅིག་དང་། ཨ་ནི་ངས་ཁ་སང་ལབ་ས་དེ་ང་དེ་བརྙན་ཐུང་བརྒྱུད་ནས་ང་རང་གི་སྤུན་ཀྱག་ཅིག་གི་འབྲེལ་བ་བྱས་སོང་ལབ་ས། འོ་དེ་ངེད་ཀྱི་ཨ་ཅག་ཨ་ཅག་ཡིན་གྱི་རེད། ཕན་ཆད་ཨ་ཅག་ཚེ་རིང་གཡང་འཛོམས་རང་གི་དེ་ག་རེ་ས་མཆན་གྱི་འོག་ལ་ར་ཀོ་མེན་གྱི་འོག་ལ་ངས་ཁྱོ་ག་ཁ་ཅིག་ཝ་ཙེབ་ནམ་བར་བཞག་ཡོད། འོ་དེ་ཕན་ཆད་མཐོང་ཡོད་ས་མ་རེད། ཡང་བསྐྱར་དེ་རིང་ང་ལ་དེ་ཀོ་མེན་སླེབས་ཤག་ར། འོ་དེ་བྱས་ནས་ཨ་ནི་འོག་ལ་ཝ་ཙེབ་འབྲེལ་བ་བྱས་ནས་བཞག་ཝ་ཙེབ་འབྲེལ་བ་བྱེད་ས་དེ་བཞག་བཞག་ཡོད། ཨ་ཅག་ཚེ་རིང་གཡང་འཛོམས་ལགས་སྨན་ཁང་ནས་ཡིན་ལབ་ས། ངའི་སྲིང་མོ་གི་ལུང་པ་ནས་རེད། ཁ་ནས་དྲི་མ་འཇོག་ཚར་རེད་ཁ། ཤོག་སྒམ་གྱི་དྲི་མ་ཡིན་གྱི་རེད་གོ། ཨ་ལས་ཤོག་སྒམ་དྲི་མ་ཡིན་ཟེར། གཞན་མ་དྲི་མ་འཇོག་ཚར་རེད་ཁ་ས། ང་སྤུ་གུ་ལ་དེ་རྩམ་པ་ཉི་མ་གཅིག་ལ་ཐེངས་མ་གཅིག་ལྟར་སྤྲད་རྐྱང་བྱེད་ཀྱི་ཡོད། ད་གང་ཞིག་རྩམ་པ་མང་པོ་འགའ་ཤས་དེ་ངས་སྤུ་གུ་རྒྱགས་པ་དང་རྩམ་པ་སྤྲད་མང་དྲགས་ནས་རེད་ལབ་ཟེར། བཅུད་ཆེ་དྲགས་ནས་རེད་ས། ཨ་མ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 ། རྩམ་པ། ད་དེ་སྔས་མ་དེ་དང་གཅིག་པ་ཡིན་གྱི་རེད་ར། དེ་འདྲ་ཟ་ན་མ་ད་ཧ་གོ་ཡོད་མ་ར། ཟ་ཧོར་མཚོ་པདྨའི་ནས་རྩམ་ངོ་མ་ལབ་ཟེར་ར། ཁྱོད་ཚོ་འབྲེལ་བ་ཡང་ཁྱེད་རང་ཚོ་དགོས་མཁན་འདྲ་ཡོད་ན་འདི་ལ་བསྡད་ཉ། ངས་བཞག་གོ་ར། ཁ་པར་ཨང་གྲངས་དང་ཚང་མ། ག་མཐོང་གི་འདུག་མཐོང་གི་འདུག་ཡེ་ཤེས་ལྟ་དང་ཁུ་ཆེ། འོ་འདི་རེད་ཤག་དེ་ཀི་ལོ་2་2་ཡིན་ས་རེད་ཐམས་ཅད། དེ། ཡ་ད་མཐོང་གི་སྟབས་བདེ་ལ། ཀི་ལོ་2་2་ཡིན་པ་འདྲ་བོ་འདུག་ངས་འདི་ལྟ་ན། ད་ཅི་ཀི་ལོ་ག་ཚོད་ཡོད། ཀི་ལོ་10་ཡོད་རེད་ཟེར། ཆོས་འཛོམས་ལྔ་དང་ངའི་ལྔ་རེད་ར། ཀི་ལོ་1་ལ་འདི་རེད་ཤག་150་རེད་ཤག་ར། ཀི་ལོ་1་ལ་150། ཀི་ལོ་2་2་རེད། ཀི་ལོ་1་ལ་150་རེད་ཤག་ཨ་ནི་ཀུ་ལ་ལ་ཀི་ལོ་10་ལ་450་ལ་ཟེར་ར། ཀི་ལོ་10་ལ་450་ལ་ན་གོང་ཁེ་བོ་ར། ཀི་ལོ་1་ལ་སྒོར་མོ་45་ཡིན་པ་འདྲ་བོ་འདུག་ར། ཀི་ལོ་1་ལ་སྒོར་མོ་45་འདྲ་བོ་རེད་ཤག་ནོར་མལ་དེ་བཏང་རེད། ད་ཡང་མགྱོགས་པོ་དེ་མ་རེད། འོ་དེ་འདྲ་རེད་རྣམ་པ་ཚོ། ནས་རྩམ་ཟ་ཡ་རེད། ཀི་ལོ་5་5་། ཆོས་འཛོམས་ང་གཉིས་ཀི་ལོ་5་5། ཟ་ཧོར་མཚོ་པདྨའི་ནས་རྩམ་རེད་ས། ད་འདི་ངེད་ལ་ང་ཟ་རྒྱུ་འདི་དང་གཅིག་པ་གཅིག་རྐྱང་ཡིན་ན་ནི་ངས་རྗེས་ལ་ལབ་དགོས། ཨ་ནི་གཅིག་པ་གཅིག་རྐྱང་ཡིན་ན་ཡག་པོ་ཡོད་ན་རེད། ག་འདྲ་ཡོད་ན་ཡང་གི་འདི་རྗེས་ལ་རི་བིའུ་སྤྲད་དགོས་ར། སྔས་མ་དེ་ནས་ཨེ་འདྲ་ཞིམ་པོ་འདུག་ར། ཨ་མ་ཨེ་འདྲ་ཡག་པོ་འདུག་རྩམ་པ། ཞོགས་པའི་ཟ་ར། འོ་དེ་འདྲ་རེད་ཟེར། ད་ཇ་ཅིག་བཏུང་། ཉིན་གུང་དེ་ཇ་བཟོས་ཡིན་པ། འོ་འདི་ཇ་ལྷག་ཤག་ར། ཨ་ནི་ཇ་རེད་མི་འདུག་ང་ཚོ་ཕ་ཡུལ་ལ་ཇ་རེད་འདོད་མི་འདུག་ལ་ཡ། འོ་འདི་ཇ་འདི་བཏུང་། ནམ་རྒྱུན་ཡིན་ན་ང་ཚོ་ཆུ་ཚོད་6་པ་དེ་བ་ལ་བསྟན་འཛིན་ཆོས་དབྱིངས་ཕྱི་ལོགས་ལ་གོམ་པ་རྒྱག་ག་ཁྲིད། ང་ཚོ་ཁྱིམ་མཚེས་དང་ང་ཚོ་ཕྱི་ལོགས་ལ་དེ་བྱེད་ཀྱི་ཡོད། གོམ་པ་རྒྱག་ཡོད། ད་ཁོ་གཉིད་ཤོར་སོང་། ཨ་ནི་གོམ་པ་རྒྱག་ག་ཁྲིད་ཡ་དེ་འདྲ་མི་འདུག་འོ་དེ་འདྲ་རེད། ཨ་ནི་ཁ་སང་ང་ཚོ་དེ་ཁ་ཚ་བོ་ཟ་ནས་དེ་བྱས་ཡིན་ར། ག་རེ་ཟ། བརྙན་ཐུང་བླུགས་ཡིན། བརྙན་ཐུང་དེ་འདྲ་རང་བཏང་ཡིན་ར། ཆུ་ཚོད་4་པ་ལ་བཏང་ཡིན། ཨ་ནི་ཁྱེད་རྣམ་པ་གིས་གང་མང་མང་གཟིགས་རོགས་གནང་། ཁྱོད་ཁ་ཚ་བོ་ཟ་ནས་ག་ཞིག་ཟ་ན་མ་ཟ་ཁ་སང་། ཨ་ཧ། ད་རོགས་ཤིག་ཡིན་ཟ་དགོས་ཟེར་གྱི་ལ། ཨ་ལས། ཁོ་ཐོབ་ར་ཡང་པགས་སྐྱེ་བཤད་ག་བྱེད་ཀྱི་འདུག་ད་ཡང་། གསུམ་པ་ཅིག་འདུག་ཨ། འོ་དེ་སྤྲད་དགོས་ཡོད་ས་རེད་ཡ། བཞི་བ་ཅིག་ཡོད་ན་མ་རེད། གསུམ་པ་དེ་ཆོ་ཡོད་མ་རེད། ཁ་ཚ་བོ་ཅིག་འདུག་ད་པས་གདོང་འདྲེ་ཅིབ་སི་ཁ་ཚ་བོ་ཨེ་འདྲ་ཞེད་སྣང་ཚ་བོ་ཅིག་འདུག་ད་འཛམ་གླིང་གང་ཚ་ཁ་ཚ་ཡས་འདྲ་བ་རེད་འདི་ཟ་ཡིན་པས་ཡ། འཛམ་གླིང་གང་ཚ་ཁ་ཚ་གི་རེད། ཆི་ཆི་ལ་ཁ་ཚ་གི་རེད། ཉ་ཆ་ཉ། འོ་དེ་འདྲ་རེད། ང་ནི་ཁྱེད་ཁུ་ཅིག་ན་མ་ཟ་ར། ཁོ་ན་ཟེར་དང་གྲོགས་ན་མ་ཟ། ཨ་ལས་ཁོ་ན་མ་ཟ་ལ་ཟ་ར། དེ་ལས་ཁ་ཚ་དགོས་འདུག་དེ་ལས་ཁ་ཚ་ཅིག་དགོས་དེ། ཨ་ལས་རྗེས་ལ་དེ་ལས་ཁ་ཚ་ཅིག་ཡང་གྲ་སྒྲིག་བྱེད་དགོས། འོ་དེ་འདྲ་རེད་ཤག་ཨ་ནི་རྣམ་པ་ཚོ་ང་ཚོ་གི་བརྙན་ཐུང་གང་མང་མང་གཟིགས་རོགས་གནང་། ཨ་ནི་ངས་དེ་ཁ་སང་དགོང་དག་རེད། ཁ་ཉིན་དགོང་དག་རེད། ཁ་ཉིན་དགོང་དག་རྒྱལ་དབང་དེ་ག་རེ་ཟ། ང་གཉིས་ཐད་གཏོང་འགྲོ་ཡིན་པ། ཨ་ནི་དེ་སྐུ་མཁྱེན་ཁྱེད་ཚོ་སབ་སི་ཀ་རེབ་གང་མང་མང་བྱེད་རོགས་བྱེད། ང་ཚོ་དེ་1900་ལོན་འགྲོ་ཡོད་ཟེར་ལབ་ཡིན་པ། འོན་ཏེ་དངོས་གནས་ཁོ་རང་ཁྱེད་ཚོ་སབ་སི་ཀ་རེབ་དཔེ་ཡག་པོ་བྱེད་ཤག་ཨ་ནི་1900་ལོན་ཚར་ཤག་ཟེར་དེ་ལ་མཐོང་གི་ཡོད་ས་མ་རེད། 1900་ལོན་ཚར་ཤག་ཐུགས་རྗེ་གནང་། ད་2K་སླེབས་འགྲོ་འདུག་ཨ་ནི་2K་སླེབས་ན་ང་ཚོ་ག་རེ་བྱེད་ག་ཡིན་ཤེས། ངས་བསམ་གྱི་འདུག་ར། 2K་སླེབས་ན་ང་ཚོ་དེ་ཀེག་གཏུབ་དགོས། མི་དེ་ཚོ་1K་ལབ་ན་མི་དེ་ཚོ་ར་སབ་སི་ཀ་རེབ་1000་ཆགས་ན་ཀེག་གཏུབ་ཀྱི་འདུག་ཨ། ཁྱོད་སྔོན་མ་1000་ཆགས་ར། དེ་དུས་ང་ཚོ་ཀེག་ཁུ་བྱེད་ཡོད་མ་ར། ད་དེ་འདྲ་དེ་2K། 2000་ཆགས་ན་ཀེག་གཏུབ་ག་ཁ་ཤས་ནི། 400 500་ཨ་རག་སུ་གཏོང་ར། སྐྱག་པ་ཨ་རག་བཏུང་ཡིན་པས། འོ་ང་ཚོ་ལྷོ་ཕྱོགས་ལ་ང་དེ་སླེབས་ར་གཞི་ནས་ཧ་གོ་སོང་ད། སྤུ་གུ་དེ་ཚོ་ད་ལྟ་ཇུ་སི་ཆུང་ཆུང་ཅིག་བཏུང་གི་ཡོད། དེ་ག་རེ་ཨམ་དང་དེ་འདྲ་ཇུ་སི་ཆུང་ཆུང་ཅིག་འདུག་འོན་ཏེ་གཅིག་པ་གཅིག་རྐྱང་ཅིག་འདུག་ར། སྔོན་མ་ང་ཚོ་ཟངས་དེ་ཟངས་ལ་འདུག་ར། དེ་ག་རེ་ཟ་ཟངས་སྔོན་མ་ཅིག་ཡོད་ར། འོ་ཁོའི་ལྷག་ཡིན་ས་ར། ཨ་ཤི་གཅིག་བྱས་ན་ངས་བཏུང་འགྲོ་བྱེད་ཡི་གི་རེད། ད་ཇུ་སི་རེད་བསམ་ཟེར་ར། ཁྱེད་ཚ་དེ་ག་རེ་ན་ས། བླུགས་ས་ནི་ཇུ་སི་བླུགས་ས་དེ་འདྲ་འདུག་ར། ཡི་གེ་སོང་གོ་དོ་སྣང་ཁོ་ར་བྱེད་མེད་བློ་ཁོ་ར་མེད་ཨ། ཨ་ནི་རྗེས་ལ་ཅོ་ཐ་ཆེན་གནས་ས། ཅོ་ཐ་ཆེན་དེ་ག་རེ་རེད། དེ་ཨ་རག་རེད་ས། ཧང་སང་ས། ང་རྫུན་མ་བཤད་རེད་བསམ་ས། རྗེས་ལ་མི་དེ་ཚོ་ལབ་ཡི་ད། སྐྱག་པ་ཨ་རག་སྐྱག་པ་ཨ་རག་ལབ་ཡི། ཨ་ནི་འོ་དེ་སྐྱག་པ་ཨ་རག་ལབ་ཡི་དེ་འདུག་ནི་ཁོ་རང་བཏུང་ཡ་ཡིན་ས། ཨ་ནི་ཁོ་རང་བཏུང་བྱུང་། ཨ་ནི་བཏུང་གི་མེད། འོ་དེ་འདྲ་རེད། 2K་ཆགས་ན་ང་ཚོ་དངོས་གནས་ཁོ་རང་ཀེག་གཏུབ། དེ་ཉིན་མོ་དེ་ཡང་དེ་སེ་ཁྱེད་ཚོ་ཚང་མ་ལ་ཨེན་ཊར་ཊེན་མེན་ཊི་ལབ་དགོས་ར། སྐྱིད་པོ་ཅིག་བཟོ་དགོས་ཟེར་ཤེས་ཁ་ཅིག་གི་འདུག་གོ་སོང་གོ་སོང་ལས་གཞས་དེ་བཏང་བཅུག་དགོས་ཟེར་རེད། གོ་སོང་གོ་སོང་གོ་སོང་། འོ་དེ་འདྲ་རེད། བྱ་ཡ་ར། ཨ་ནི་གནམ་གཤིས་ནི་ད་ཞོགས་པ་དགོང་དག་དེ་གྲང་མོ་འདུག་ཉིན་གུང་ནི་ཚ་བ་རེད་ཤག་ང་ཚོ། ཉིན་གུང་ཚ་བ་འདུག་ར། ཨ་ནི་ཞོགས་པ་དགོང་དག་དེ་གྲང་མོ་རེད་ཤག་ད་འདི་སྤྱི་ཟླ་11་12་དེ་བ་ལ་ཨ་ནི་ཞོགས་པ་དགོང་དག་སྨུག་པ་རྒྱབ་དཔེ་གྲང་མོ་ཡོད་རེད་ར་ཕྱི་ལོགས་ལ། འོ་དེ་འདྲ་འདྲ་བོ་རེད། དེ་ནི་སྤྱི་ཟླ་12་དང་པོ་གཉིས་པ་སླེབས་ཀྱི་ར། ཨ་ནི་ཚ་བ་སླེབས་འགོ་བཙུགས་ཀྱི་རེད། ང་ཚོ་ཡོད་ས་དེ་ལོ་གསར་ཁ་ཐུག་ལ་དཔེ་ཚ་བ་ཡོད་རེད། འོ་དེ་འདྲ་འདྲ་བོ་ཞིག་རེད་ཤག་དེ་འདྲ་རེད། འོ་འདྲ་རེད། ཨ་ནི་འོ་རྣམ་པ་ཚོ་ལ་ཡང་སྐད་ཆ་དྲི་ཡས་གཅིག་འདུག་ད་ར། སྤུ་གུ་ཡོད་རྒྱུ་དེ་འདྲ་ལྟ་གི་ལྟ་མཁན་མང་པོ་འདུག་ཨ་ནི་ཁྱོད་ཚོ་སྤུ་གུ་དུག་ལོག་འཁྲུ་ཡས་ག་རེ་བེད་སྤྱོད་བཏང་གི་ཡོད། ཨ་ནི་ཡང་ཁྱོད་ཚོ་གི་ཡག་པོ་དེ་འདྲ་ཧ་གོ་ན་འོག་ལ་དེ་མཆན་བྲིས་རོགས་བྱེད་ཨ་ང་ལ། ང་དེ་འདྲ་ཧི་མ་ལ་ཡ་བེད་སྤྱོད་བཏང་བསྡད་ཡོད་ར། འགྲིག་ད་འགྲིག་ཤག་ར། ཁ་སང་ཁོ་ཡིས་དེ་ཌེ་ཊོལ་སྤྲད་ནས་ཡོད་རྒྱུ་ཅིག་ཡོད་རེད་ལབ་ཡིན་པས། ཡོད་ན་འགྲོ་ཞིག་ལབ་སོང་། ཁོ་ཡིས་ནམ་རྒྱུན་ང་ཚོ་སྤུ་གུ་དུག་ལོག་འཁྲུ་དུས་ཌེ་ཊོལ་ཏིས་ཏིས་བླུག་གི་ཡོད། འོན་ཏེ་བྱས་ན་ནི་ཡང་ཌེ་ཊོལ་དང་མཉམ་དུ་ཡོད་རྒྱུ་དེ་འདྲ་ཡོད་ན་ཁྱོད་ཚོ་ང་ལ་དེ་འོག་ལ་མཆན་བྲིས་རོགས་གྱིས། ང་ཚོ་ལ་ཕན་ཐོགས་ཆེན་པོ་དཔེ་ཡོང་ས་རེད། ཌེ་ཊོལ་མ་རེད། ཨ་ནི་ཌེ་ཊོལ་ར། ཌེ་ཊོལ་རེད་ག་ར། ཁྱོད་ལ་དེ་ཌེ་ཊོལ་རེད། ཨ་ལས་རེད། དེ་ངས་མ་ཧ། བོད་ཡིག་གི་ཌེ་ཊོལ་ཅིག་བྲིས་མི་འདུག་བརྙན་ཐུང་བརྒྱུད་ཡོང་། བརྙན་ཐུང་བརྒྱུད་ནས་འོ་དེ་ཡག་པོ་རག་གི་འདུག་ད། ཅ་ལག་དང་ཨེ་འདྲ་ག་བ་ནས་རག་གི་རེད་ལབ་ན་ནི་ཁྱོད་ཚོ་གི་འོག་ལ་མཆན་བྲིས། འདི་འདྲ་བྱེད་ཀྱི་འདུག་འོན་ཏེ་དཔེ་དགའ་བོ་འདུག་ཨ་ནི་ཁ་སང་ང་རང་གྲོགས་མོ་གཉིས་ཤིག་གིས་ལབ་སོང་ར། རང་སྐད་ཆ་དཔེ་ལྷོད་ལྷོད་བཤད་ཀྱི་འདུག་ལབ་སོང་ར། ཨ་ནི་དཔེ་ཡག་པོ་འདུག་ལབ་སོང་ར། ཨ་ནི་ཡང་ང་སྐད་ཆ་ལྷོད་དྲགས་ཡི་འདུག་ཟེར་ག་བྱས། ལྷོད་དྲགས་ན་ཉན་ལ་ཉོབ་ཀྱི་ར། དེ་གཅིག་བྱས། ཁ་སང་ང་ཚོ་ཁ་ཚ་བོ་ཟ་རྒྱུ་དེ་བརྙན་ཐུང་དཔེ་རིང་པོ་ཆགས་ཤག་གང་ཞིག་ང་གཉིས་སྐད་ཆ་ག་རེ་བཤད་ཡིན་ན་ང་དེ་ལྟ་ཡ་རག་མ་སོང་ར། ཁ་སང་ཁོ་རང་གིས་ཨེ་ཌིཊ་བྱས་ཤག་ར། ཨ་ནི་སྐར་མ་35་དེ་འདྲ་ཆགས་ཤག་ཨ་ནི་ང་ཡང་ཁྱོད་ཚོ་ལྟ་ཡ་ལ་ཉོབ་ཀྱི་རེད་བསམ་སོང་། འོ་དེ་བྱས་ནས་ད་རེས་དེ་ལ་ཐུང་ཐུང་ཅིག་བཟོས་ཡོད། ད་ད་རེས་ད་བརྙན་འདི་ཐུང་ཐུང་ཟིག་མ་གཏོགས། ཐུང་ཐུང་ཟིག་མ་གཏོགས་བཟོས་མེད། ད་གི་ད་ཡང་རྗེས་མ་སོ་ཡང་ཅིག་ཐོག་དྲངས་འདུག་གི་བསམ་ན། ཡང་རིང་པོ་ཅིག་བཟོས་ར། རིང་པོ་རིང་པོ་ཅིག་བཟོ་ཡོང་། ཡང་རང་དྲངས་འདུག་གི་ཡང་ཡང་ཁ་ཁ་ཡང་ན་ད། ཨ་ལ་དེ་འདྲ་བྱས་ནི་ཚང་མས་དོ་ཁུར་དང་ཨ་ནི། བརྒྱུད་སྐུར་དང་ཨ་ནི། ག་རེ། ཚོགས་ཞུགས་ཚོགས་ཞུགས། ཚོགས་ཞུགས་ཚོགས་ཞུགས་དེ་དེ་ནི་གཅིག་པ་ཡིན་ག་རེ། དེ་དང་། ཨ་ནི་དཔལ་ལྡན་དབང་མོ་ལབ་ནས་ང་རང་གི་ཡུ་ཊུབ་ཡོད་ར། ང་རང་ལབ་ན་དེ་འདྲ་ཡིན་ང་གཉིས་ཡུ་ཊུབ་དེ་འདྲ་དེ་བཟོ་ས་དེ་ངའི་ཁྱོ་ག་ཁ་ཅིག་དེ་རེད། ཁོ་རང་ངས་མ་གོ་ཤེས་བླུག་གི་ཡོད་ར། འོ་འདི་རེད། ཨ་ནི་ང་ལ་སབ་སི་ཀ་རེབ་བྱེད་རོགས་གནང་ང་། ངས་དེའི་ཡུ་ཊུབ་གི་འོག་ལ་ལིང་ཀི་དེ་ནམ་རྒྱུན་བཞག་ཡོད། ཨ་ལས་ང་འོ་དེ་ཁ་སང་བཞག་ཤེས་མ་སོང་། འདི་ག་འདྲ་བྱས་ནས་བཞག་པ་ཡིན་ན་བསམ་ས། ཁ་སང་ངས་བསྟན་འཛིན་ཆོས་དབྱིངས་ལ་བྱིས་སྒྲུང་ཅིག་ཀློག་ཡིན་པ། འོ་འདི་ལ་ད་ངས་འོ་ཟེར་ལས་བྱ་མེད་མི་100་ཡིས་ལྟ་ཤག་ར། དེ་དོ་འདི་ལ་སྐུ་མཁྱེན་སབ་སི་ཀ་རེབ་བྱེད་རོགས་གནང་། དེ་ལ་ང་དང་ཨ་ནི་སྤུ་གུ་ང་ཚོ་གཉིས་ཀ་ཅིག་སྒྲུང་ཀློག་རྒྱུ་དང་རྩེད་མོ་རྩེ་རྒྱུ་དང་དེ་འདྲ་བཞག་ཡ་གི་འཆར་གཞི་ཡོད། ཨ་ནི་འདི་ལ་སྐུ་མཁྱེན་ཁྱོད་ཚོ་སབ་སི་ཀ་རེབ་བྱེད་རོགས་བྱེད་ཨ། དེ་འོག་ལ་ལིང་བཞག་གོ་ལ། ཁོ་ཡི་ལིང་བཞག་གོ་ལ་ཟེར། འོ་དེ་འདྲ་རེད། ཁ་སང་ངས་ཁོ་སྒྲུང་ཀློག་ཡིན་པ་ཡག་པོ་དཔེ་ཉན། ཁོ་སྤྱིར་བཏང་ནས་ང་ཚོ་སྐད་ཆ་མི་རྒན་པ་སྐད་ཆ་བཤད་དེ་ར་ངའི་སྤུ་གུ་དེ་ཉན་ལ་ཨེ་འདྲ་དགའ་བོ་ཨེ་འདྲ་ཉན་བསྡད་ཀྱི་འདུག་ར། འོ་དེ་རེད་ཤག་རྣམ་པ་ཚོ་ཐུགས་རྗེ་གནང་རྒྱབ་སྐྱོར་གནང་བ་ལ།